ཨོ་ལགས་སོ། ད་ལྟ་གི་རི་མཐོན་སོ་ལམ་ནང་ན་བཞུགས་པའི་ཚོགས་མི་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ད་ལྟ་གི་དེ་རིང་ནི་ད་ལོ་ཐོའི་ནང་གི་དཀྱིལ་བཤད་པ། ད་འདི་ན་མཁའ་འགྲོ་རྒྱུ་ཕྱོགས་སྔ་སེར་རྒྱུ་ཕྱོགས། བླ་གནས་ངོས་འཛིན། དེ་ལ་སོགས་པ་དེ་གི་འགའ་ཞིག་བཤད་པ་ཡོད་ནི་ནང་གི་ཐོག་མར་དང་པོ། མཁའ་འགྲོ་རྒྱུ་ཕྱོགས་དང་མདོར་བསྡུས་ཙམ་ཟིག་བཤད། དེས་ན་ད་མཁའ་འགྲོ་རྒྱུ་ཕྱོགས་དེ་ལ། དགོངས་འདུས་དཀར་མཛོད་ཀྱི་ལུགས་ཟིག་དང་ནི་དེ་གི་དབྱངས་འཆར་གྱི་ལུགས་དེ་རྣམ་པ་གཉིས་འདྲ་ཟིག་ཡོད་འདྲ། ད་དེ་ནང་གི་དང་པོ་དེ་གི་དགོངས་འདུས་དཀར་མཛོད་ཀྱི་ལུགས་འདྲ་ཟིག་ཡིན་ན། ད་ཚེས་པ་1་དང་ནི་ཚེས་པ་9། ཚེས་པ་16། 24། འོ་དེ་ཞིག་ག་མཁའ་འགྲོ་བརྒྱད་པོའི་ནང་གི་བྲམ་ཟེ་མ། ཤར་ནས་ནུབ་ཕྱོགས་སུ་རྒྱུ་གི་ཡོད་ནི་རེད། ཚེས་པ་2་དང་ནི་ཚེས་པ་10་ཐམ་པ། ཚེས་པ་17། 25། དེ་ཉིན་བཞི་བོ་དེ་ལ་ནི་དྲག་མོ་མ་ཟེར་བ་ནི་མཁའ་འགྲོ་མ་དེ་ཉིད་དེ་གི་བྱང་ནས་ལྷོ་ཕྱོགས་སུ་རྒྱུ་གི་ཡོད་ཅེས་དེ་དང་། དེ་ནས་ཚེས་པ་3་དང་ཚེས་པ་11། ཚེས་པ་18། 26། དེ་ཉིན་བཞི་བོ་དེ་ལ་མཁའ་འགྲོ་གཞོན་ནུ་མ་ཟེར་བ་ནོ་དེ་ཉིད་དེ་གི་ཤར་ལྷོ་ནས་ནུབ་བྱང་དུ་རྒྱུ་བ་ཡིན་པ་དང་། དེ་བཞིན་དུ་ཚེས་4་དང་ཚེས་12། ཚེས་པ་19། 27། དེའི་ཉི་མ་བཞི་བོ་དེ་ལ་ནི་མཁའ་འགྲོ་མ་དེ་གི་ཁྱུང་བཞོན་མ། ལ་ལ་ཞིག་གི་ནང་ཁྱུང་བཞོན་མ་ཟེར་ཡོད་ནི་རེད། ལ་ལའི་ནང་ན་ཁྱུང་གཤོག་མ་ཟེར་ཡོད་ནི་རེད། དེ་ཉིད་དེ་གི་ལྷོ་ནུབ་ནས་བྱང་ཤར་དུ་རྒྱུ་གི་ཡོད་འདྲ། དེ་གི་ཚེས་5་དང་ནི་ཚེས་པ་13། 20་ཐམ་པ། ཚེས་28། འོ་དེའི་ཉིན་བཞི་བོ་དེ་ལ་ནི་མཁའ་འགྲོ་མ་གཤིན་རྗེ་ཕག་བཞོན་མ་ཟེར་བ་ནོ་དེ་ཉིད་ལྷོ་ནས་བྱང་ཕྱོགས་དུ་ཟེར་རྒྱུ་གི་ཡོད་པ་དང་། དེ་ནས་ཚེས་6་དང་ནི་ཚེས་14། ཚེས་21། 29་རྣམས་ལ་ནི་དབང་ལྡན་མ་ནུབ་ནས་ཤར་ཕྱོགས་དུ་རྒྱུ་གི་ཡོད་པ་དང་། ཚེས་7་དང་ཚེས་15། 22། ཚེས་30་ཐམ་པ། འོ་དེའི་ཉིན་བཞི་བོ་དེ་ལ་ནི། ད་ཁྱུང་གཤོག་མ་ཟེར་གོ་ནོ་དེ་ཉིད་དེ་གི་ནུབ་བྱང་ནས་ཤར་ལྷོ་ལ་དེ་གི་རྒྱུ་གི་ཡོད་ནི་རེད། ད་དེ་ན་འདི། ད་ལྟ་འདི་ནུབ་བྱང་ནས་ཤར་ལྷོར་རྒྱུ་རྒྱུ་དེ་ལ་དེ་གི་ཁྱུང་གཤོག་མ་ཟེར་རུང་འདི། ཐམ་ཡུལ་ན་འདི། ལྷོ་ནུབ་ནས་བྱང་ཤར་དུ་རྒྱུ་རྒྱུ། དེ་ལ་དེ་གི་ཁྱུང་བཞོན་མ་ཟེར་གོ་ནི་རེད། འོ་དེ་རེད། ད་གི་ཚེས་8་དང་། ཚེས་8་དང་ཚེས་15། 23། ཚེས་30་ཐམ་པ། འོ་དེའི་དེ་གི་ཉིན་བཞི་བོ་དེ་ལ་ནི། མཁའ་འགྲོ་མ་བརྒྱད་པོའི་ནང་གི་དབང་མོ་ཟེར་གོ་ནོ་དེ་ཉིད་དེ་བྱང་ཤར་ནས་ལྷོ་ནུབ་ཏུ་རྒྱུ་གི་ཡོད་ནི་རེད། འོ་ད་དེ་ལྟ་བུའི་དེ་གི་དཀར་མཛོད་ཀྱི་ལུགས་ཀྱི་མཁའ་འགྲོ་མ་བརྒྱད་པོ་རྒྱུ་བའི་ཚེས་གྲངས་དང་རྒྱུ་ཕྱོགས། འོ་ད་མདོར་བསྡུས་ཙམ་ཟིག་ངོ་སྤྲོད་བྱས་ན་དེ་འདྲ་རེད། དེ་ཡིན་ན་ད་འདི་མཁའ་འགྲོ་མ་རྒྱུ་ཕྱོགས་ཀྱི་ལ་གདོང་གཏུགས་ཏེ། དེ་གཏོར་གཟར་འཕེན་རྒྱུ། དྲག་པོའི་ལས་སྣེ་གཏོད་རྒྱུ། དེ་ནི་ངེས་པར་དུ་དེ་གི་འཛེམ་དགོས་པ་རེད། དེ་གི་རྒྱུ་ཕྱོགས་སུ་གཏོད་གཏན་ནས་དེ་གི་མི་རུང་ནི་རེད། གཙོ་བོ་དེ་གི་ད་བྱ་བ་རྔམ་ཆེན་གང་ཅན་པོ་བསྒྲུབ་ན་དེ་ཕྱོགས་སུ་དེ་གི་གཏོད་མི་རུང་བ་རེད་དང་། ཁྱད་པར་དུ་དེ་གི་སྦྱིན་སྲེག་བྱེད་པ་དང་གཏོར་གཟར། དྲག་པོའི་ལས་སྣེ་ལ་སོགས་པ་ད་དེའི་ཕྱོགས་སུ་དེ་གི་གཏོད་མི་ཉན་པ་རེད། དེ་གི་འདི་ད་བག་མ་འགྱོ་རྒྱུ། དེ་བཞིན་དུ་མགྲོན་པོ་འགྲོ་བ། དེ་མོ་དེ་ཆི་ག་དེ་མཁའ་འགྲོ་མ་དེ་དག་རྣམས་ལ་གདོང་གཏུགས་མི་ཉན་པ་རེད། དེ་ཡང་ལྷོ་ཡང་དེ་གི་མཁའ་འགྲོ་ཕྱིའི་མཚོ་རྒྱལ་ལ་སློབ་དཔོན་པདྨའི་གདམས་པ་ཞིག་ལ། ད་མཁའ་འགྲོ་མའི་མདུན་དུ་དེ་གི་རང་ཉིད་འདུག་ན་དེ་གི་རང་འཆི་བ་དང་། གཡས་སུ་འདུག་ན་ནི་རང་ཕམ་པ་དང་ནི། མཁའ་འགྲོ་མའི་གཡོན་དུ་འདུག་ན་ནི་དེ་གི་ནོར་རྙེད་པ་ཡིན་པ་དེ་མོ་དེ་གི་ཡིན་གསུངས་ཡོད་ནི་རེད། དེ་ཡིན་ན་དེ་གི་མཁའ་འགྲོ་མའི་མདུན་དུ་འདུག་མི་ཉན་གི། གཡས་ཕྱོགས་སུ་འདུག་མི་ཉན་གི། ད་གཡོན་ཕྱོགས་སུ་འདུག་དགོས་རྒྱུ་ཅན་དེ་མོ་དེ་གི་ཡིན་རེད། དེ་བ་རྒྱབ་རྟེན་བྱས་ན་ད་ངེས་པར་དུ་དེ་གི་རང་རྒྱལ་ནི་རེད། ད་གཙོ་བོ་དེ་གི་རྒྱབ་རྟེན་བྱེད་དགོས་ནི་རེད། འོ་དེ་རེད་ནི་དེ་གི་མཁའ་འགྲོ་མ་ད་རྒྱུ་བའི་གང་གི་སར་རྒྱུ་ཡོད་ན་ད་དེ་ལ་དེ་གི་རྒྱབ་བསྟན་དུ་བྱེད་རུང་བས། འོ་དེ་གི་མཁའ་འགྲོ་མའི་དེ་གི་ཁ་འཁོར་ཕྱོགས་དེ་ལ་རང་ཉིད་ཀྱིས་ཡང་དེ་གི་ཁ་འཁོར་ཏེ། དེ་མགྲོན་པོ་འགྲོ་བ་ཡིན་ན། དེ་བཞིན་དུ་ཅིག་བག་མ་འགྲོ་བ་ཡིན་ན། འོ་དེ་གི་བྱ་བ་རྔམ་ཆེན་སྒྲུབ་པ་དང་། དེ་ལས་གཞན་པའི་ཁྱད་པར་དུ་དེ་གི་ཟོར་འཕེན་པ། སྦྱིན་སྲེག་བྱེད་པ། འོ་དེ་གི་ལས་སྣེ་དེ་དག་ནི་མཁའ་འགྲོ་མ་ལ་དེ་གི་གདོང་གཏུགས་མི་བྱ་བར་རྒྱབ་རྟེན་བྱས་ན་དེ་གི་རང་ཉིད་རྒྱལ་ར། འོ་དེ་མོ་དེ་གི་གསུངས་ནི་རེད། སློབ་དཔོན་པདྨའི་མཁའ་འགྲོ་ཕྱིའི་མཚོ་རྒྱལ་ལ། དེ་གི་ད་རུང་དེ་གི་ཁྱུང་གཤོག་མའི་ཕྱོགས་སུ་བུད་སོང་ན་དེ་གི་བུད་རང་ཉིད་འཆི་རྒྱུ་ད་ནི། དེ་གི་གཤིན་རྗེ་ཕག་གདོང་མ་དང་བྲམ་ཟེ་མའི་ཕྱོགས་སུ་གཏོར་མ་འཕངས་ན་སློབ་དཔོན་རང་ལ་དེ་གི་བཟློག་པ་དང་དེ་གི་དགྲ་དང་འདྲེ་ལ་དེ་གི་མི་ཐུབ་པ། འོ་དེ་མོ་ཡིན་རྒྱུ་ད་ནི། དེ་གི་དྲག་མོ་མའི་ཕྱོགས་སུ་དེ་གི་སྦྱིན་སྲེག་བྱས་ནས་ན། དེ་བུད་མེད་དེ་གི་འཆི་བ་དང་། དེ་གི་དབང་མོ་དང་དབང་ལྡན་མ་ཟེར་གོ་ནོ། འོ་དེའི་ཕྱོགས་སུ་དེ་གི་ཁྲག་གཟེར་འཕངས་ནས་ན་དེ་གི་བུ་ཚ་འཆི་བ། འོ་དེ་དེ་མོ་ཡིན་ན་དེ་གི་གསུངས་ཡོད་རེད། སློབ་དཔོན་པདྨས་དེ་གི་མཁའ་འགྲོ་ཕྱིའི་མཚོ་རྒྱལ་ལ་གདམས་པ་ཟིག་གི་ནང་ན་དེ་དེ་མོ་འདི། ད་མཁའ་འགྲོ་རྒྱུ་ཕྱོགས་གི་དེ་གི་འབྲས་བུ། ད་འདི་མོ་མདོར་བསྡུས་ཙམ་ཟིག་དེ་གི་གསུངས་ཡོད་ནི་རེད། དེ་ལྟར་དུ་རང་རང་རང་གི་ཡང་འདི་དཀར་མཛེས་གི་ལུགས་ཀྱི་མཁའ་འགྲོ་རྒྱུ་ཕྱོགས་གི་འཛེམ་བྱ། འོ་དེ་གི་དེའི་ཐད་སུ་དེ་གི་བྱ་བ་སྒྲུབ་སྟངས། ཁྱད་པར་དུ་དེ་གི་རྒྱུན་དྲག་དང་གཏོར་ཟོར་ལ་སོགས་པ་དྲག་ལས་སྒྲུབ་པའི་སྐབས་སུ་ན་རྣལ་འབྱོར་པ་རྣམས་ཀྱི་ལུས་གནས་སྟོད་ཕྱོགས་ཀྱི་བླང་དོར་བྱེད་ཚུལ་མདོར་བསྡུས་ཙམ་ཟིག་ད་དགོངས་འདུས་དཀར་མཛེས་ལུགས་ཀྱི་མཁའ་འགྲོ་རྒྱུ་ཕྱོགས་ཀྱི་བླང་དོར་བྱེད་ཚུལ་དེ་དེ་འདྲ་ཟིག་རེད། དེ་འཕྲོ་ད་འདི་གཡང་ཆུར་གི་ལུགས་ཀྱི་ཡང་མཁའ་འགྲོ་རྒྱུ་ཕྱོགས་ཟིག་ཡོད་ནི་རེད། དེ་འདྲ་ཟིག་ཡིན་ན། ཀུན་གཟིགས་གཡང་ཆུར་ཆེན་མོའི་ནང་ན་བླ་མ་མི་ཕམ་ཚང་གིས་དེ་འདི་མཁའ་འགྲོ་རྒྱུ་ཕྱོགས་དེ་གཡང་ཆུར་གི་ལུགས་ལྟར་དུ་གསུངས་ཡོད་ནི་རེད། ད་དེ་འདྲ་ཟིག་ཡིན་ན་འདི་ཚངས་མ་ཟེར་གོ་ནོ་མཁའ་འགྲོ་མ་དེ་ད་ཐམ་འདི་དཀར་མཛེས་གི་ལུགས་ལྟར་ན་འདི་ཆི་ག་མཚན་དེ་གི་མཁའ་འགྲོ་མ་ཆིག་མཚན་འདྲ་ས་ཡོད་དང་ཡང་དེ་གི་མི་འདྲ་ས་དེ་གི་ཡོད་ནི་རེད། དེ་ན་ཚངས་མ་ཟེར་གོ་ནོ་དེའི་མཁའ་འགྲོ་མ་དེ་ཉིད་དུ་དེ་གི་ཤར་ཕྱོགས་ནས་ཟེར་ར་དེ་གི་ནུབ་ཕྱོགས་དེ་གི་རྒྱུ་བ་ཡིན་པ་དང་། དེ་ཡང་དེ་གི་ཚེས་གྲངས་ཀྱི་དབང་དུ་བྱས་ན་ཚེས་1་དང་ཚེས་9། ཚེས་16། ཚེས་24། དེ་བཞི་བོ་ལ་མཁའ་འགྲོ་མ་ཚངས་མ་དེ་གི་ཤར་ནས་ནུབ་ཏུ་རྒྱུ་བ་དང་། དེ་གི་ཚེས་2་དང་ཚེས་10། ཚེས་17། 25། དེ་ཉིན་བཞི་བོ་དེ་ལ་མཁའ་འགྲོ་མ་གཞོན་ནུ་མ་དེ་གི་ལྷོ་དང་ཤར་ཕྱོགས་གཉིས་ཀྱི་མཚམས་ནས་ཟེར་ར་དེ་གི་རྒྱུ་ཡོད་ནི་རེད། ད་ཡོངས་གྲགས་ཐ་སྙད་དེ་གི་ཤར་ལྷོ་མཚམས་ཟེར་གོ་ནོ་དེ་ནས་ཟེར་ར་ནུབ་བྱང་མཚམས་མ་གཞོན་ནུ་མ་དེ་རྒྱུ་ཡོད་ནི་རེད། དེ་རེད། དེ་འཕྲོ་དེ་གི་ཚེས་པ་3་དང་ཚེས་པ་11། ཚེས་པ་18། 26། དེའི་ཉིན་བཞི་བོ་དེ་ལ་མཁའ་འགྲོ་མ་དབང་ཕྱུག་མ་ཟེར་གོ་ནོ་དེ་ལྷོ་ཕྱོགས་ནས་བྱང་ཕྱོགས་པ་དེ་གི་ཟེར་ར་གདོང་དུ་རྒྱུ་ཡོད་ནི་རེད། འོ་དེ་རེད། དེ་གི་ལྷོ་ནས་བྱང་རྒྱུ་ཡོད་ནི་རེད། དེའི་ཉིན་བཞི་བོ་དེ་ལ་དེ་གི་ཚེས་པ་4་དང་ཚེས་པ་12། 19། 27། འོ་དེའི་ཉིན་བཞི་བོ་དེ་ལ་ནི་མཁའ་འགྲོ་མ་ཁྱབ་འཇུག་མ་དེ་ལྷོ་ནུབ་མཚམས་ནས་ཧ་ར་དེ་གི་བྱང་ཤར་མཚམས་མ་རྒྱུ་ཡོད་ནི་རེད། དེའི་ཉིན་བཞི་བོ་དེ་ལ་དེ་གི་ཚེས་པ་5་དང་ཚེས་པ་13། 28། ཚེས་30་ཐམ་པ། དེའི་ཉིན་བཞི་བོ་དེ་ལ་ཕག་མོ་མ་ཟེར་གོ་ནོ་དེ་ཉིད་དེ་གི་མཁའ་འགྲོ་མ་ཕག་མོ་མ་དེ་ཉིད་དེ་གི་ནུབ་ནས་ཤར་ཕྱོགས་རྒྱུ་ཡོད་ནི་རེད། ནུབ་ཕྱོགས་ནས་ཤར་ཕྱོགས་རྒྱུ་ནི་རེད། དང་ནི་དེ་གི་ཚེས་པ་6་དང་14། 21། 29། དེའི་ཉིན་བཞི་བོ་དེ་ལ་མཁའ་འགྲོ་མ་དབང་མོ་ཟེར་གོ་ནོ་དེ་ཉིད་ནུབ་བྱང་མཚམས་ནས་ཧ་ར་དེ་གི་ཤར་ལྷོ་མཚམས་མ་རྒྱུ་ཡོད་ནི་རེད། དེའི་ཉིན་བཞི་བོ་དེ་ལ། དེ་དང་ནི་དེ་འཕྲོ་དེ་གི་ཚེས་པ་7་དང་། ཚེས་པ་15། 22། 12་དང་ཚེས་30། དེའི་ཉིན་བཞི་བོ་དེ་ལ་རྒན་བྱེད་མ་ཟེར་གོ་ནོ་མཁའ་འགྲོ་མ་དེ་ཉིད་སྔ་དྲོའི་ཆ་ལ་བྱང་ཕྱོགས་ནས་ལྷོ་ཕྱོགས་དེ་གི་རྒྱུ་ཡོད་པ་དང་། དེ་ནས་ཚེས་པ་8་དང་ཚེས་15། ཚེས་23། ཚེས་30་ཐམ་པ། འོ་དེའི་ཉིན་བཞི་བོ་དེ་ལ་ནི་མཁའ་འགྲོ་མ་སྒེག་མོ་ཟེར་གོ་ནོ་དེ་ཉིད་དུ་བྱང་ཤར་མཚམས་ནས་ཟེར་ར་དེ་གི་ལྷོ་ནུབ་མཚམས་མ་དེ་གི་རྒྱུ་ཡོད་ནི་རེད། དེའི་ཉིན་བཞི་བོ་དེ་ལ་བྱང་ཤར་མཚམས་ནས་ལྷོ་ནུབ་མཚམས་མ་འོ་དེ་སྒེག་མོ་མ་དེ་ཉིད་རྒྱུ་ཡོད་ནི་རེད། འོ་ད་དེ་ལྟ་བུའི་དེ་གི་མཁའ་འགྲོ་མ་བརྒྱད་ཟིག་རྒྱུ་ཟེར་ཡོད་རྒྱུ་དེ་ནི་དེ་གི་གཡང་ཆུར་གི་ལུགས་ཀྱི་མཁའ་འགྲོ་མ་བརྒྱད་རྒྱུ་ཟེར་དེ་རེད། དེ་ལ་དེ་གི་རྣལ་འབྱོར་མ་བརྒྱད་ཟེར་ན་དེ་གི་ཆོག་ནི་རེད། འོ་དེ་རེད། གཡང་ཆུར་གི་ལུགས་ཀྱི་མཁའ་འགྲོ་མ་བརྒྱད་པོ་དེ་ཉིད་དེ་གི་རྒྱུ་ཕྱོགས་དང་ནི་རྒྱུ་བའི་ཚེས་གྲངས་དེ་ཞིག་ངོས་ཟིན་པའི་རྗེས་སུ་ནི། དེ་རང་རང་རང་གི་དེ་གི་མིང་ཡིག་གི་དབྱངས་གསལ་དེ་དག་དེ་གི་བཀོད་ཚུལ་དུ་ངོས་ཟིན་དགོས་འདྲ་ནི་དེ་ཡིན་ན། ཤར་ཕྱོགས་སུ་དེ་གི་ཨ་དང་། ཤར་ལྷོ་མཚམས་སུ་ཀ་དང་། ལྷོ་ཕྱོགས་སུ་ཙ་དང་། དེ་གི་ལྷོ་ནུབ་མཚམས་སུ་ཏྲ་ཡིག་དང་། ནུབ་ཕྱོགས་སུ་ཏ་ཡིག་དེ་ནས་དེ་གི་ནུབ་བྱང་མཚམས་སུ་པ་ཡིག་བྱང་ཕྱོགས་སུ་ཡ་ཡིག་དེ་གི་བྱང་ཤར་མཚམས་སུ་ཤ་ཡིག་བཀོད་ད་ཁྱེད་རང་། འོ་ད་ལྟ་ཆ་དེ་གི་རང་རང་རང་གི་དེ་གི་སྡེ་བ་ཆི་ག་ཡིན་ནི་རེད་ནི། དེ་གི་དབྱངས་དང་གསལ་བྱེད་ཆི་གི་སྡེ་བ་ཆི་གི་ཡིན་མགོ་བཟུང་བཀོད་ཡོད་འདྲ་ནི། དེ་ལྟར་དུ་དེ་གི་ངོས་ཟིན་པར་བྱས། དེ་ཡི་ཚར་དུས་དེ་གི་མིང་ཡིག་དབྱངས་གསལ་གང་འདུག་གི་ཚེས་དང་ཕྱོགས་ལྟར་བསྡད་ནས་ནི་དེ་ཡི་ཐད་ཀར་ཁ་བལྟས་ན། འོ་དེ་དམག་དཔོན་དེའི་འདོད་དོན་འགྲུབ་དེ་མོ་དེ་གི་གསུངས་ཡོད་ནི་རེད་ནི་གཡང་ཆུར་གི་ནང་ན། དེ་ལྟར་དུ་ད་འདི་ན་འདིའི་རེ་ཁང་གི་ནང་ན་དེ་གི་བཀོད་ཡོད་གི། ད་བླ་བྲང་གི་དེ་གི་ལོ་ཐོའི་ནང་ན་གཟིགས་ད་ནི་དེ་ལྟ་ཅིག་ག་དེ་ཚེས་གྲངས་དང་ནི་དེ་འཕྲོ་དེ་གི་རྒྱུ་ཕྱོགས་དང་ནི། འོ་དེ་གི་མིང་གི་དབྱངས་གསལ་རྣམས་དེ་གི་བཀོད་དེ་རང་རང་རང་གི་མིང་ཡིག་ངོས་འཛིན་མ་རག་པ་ཡིས་དེ་དེ་མོ་ཡིས་དེ་གི་བཞག་ནི་དེ་ནང་དེ་གི་རྣམ་པ་ཚང་མས་གཟིགས་ན་དེ་ཧ་ལས་པ་དེ་གི་བདེ་གི། དེ་ཡིན་ན། ད་དཔེར་ན་དེ་གི་དྲག་ལས་བྱས་ན་ཆོག་གི། དེ་ལས་གཞན་པའི་ཅིག་མཐུ་གཏད་ངན་སྔགས་ལ་སོགས་པ་བྱས་ན་ཆོག་གི། ཅིག་རྒྱུ་དགྲ་བོ་ཕར་རྒོལ་ལ་སོགས་པ་ཅིག་དེ་མོ་གི་དོན་དག་ལ་དེ་གི་འགྲོ་དགོས་ནས་ན་ཆོག་གི། དེའི་སྐབས་སུ་ན་རང་གི་དེ་གི་མིང་དེ། མིང་ཡིག་དང་པོ་དེ་དཔེར་ན་དེ་གི་དཔལ་ཟེར་དཔལ་ལྡན་ཟེར་གྱི་ད་དེ་མོ་ཟིག་དེ་གི་ཡིན་ཁ་ཆེ་ད་ན་དེ་གི་འདིའི་མིང་གི་ཐོག་མ་གི་དེ་གི་མིང་གཞི་གི་དེ་གི་འཛིན་དགོས་ནི་རེད་ནི། དེ་ཡིན་ན་དེ་གི་མིང་གཞི་དེ་དེ་གི་པ་རེད་མོ། དེ་གི་དག་པ་ལ་བཞག་དཔལ་ཟེར། འོ་དེ་ཡིན་ན་དེ་གི་འགའ་ཞིག་གི་ད་སྔོན་འཇུག་འཕུལ་ཡིག་གི་དེ་གི་འཛིན་ནི་ཡོད་ནི་རེད། ད་ནི་ད་གཙོ་བོ་དེ་གི་དེའི་སྒྲ་ད་དེ་གི་པ་མིང་གཞི་གི་དེ་གི་ཡོང་གི་ཡོད་ནི་རེད་ན། དེ་རང་ལུགས་དེ་ཡི་དེ་གི་འཛིན་དགོས་ནི་རེད། མིང་སྐུར་དེ་གི་ངོས་བཟུང་ན་དེ་མོ་ཡིན་ནི་རེད། དེ་གི་འདིའི་མིང་ཡིག་ངོས་བཟུང་ན་དེ་ལྟར་དུ་རེད་ནི། དེ་ཡིན་ན་དེ་གི་དཔལ་ལྡན་ཟེར་གོ་ནོ་དེའི་མིང་གི་ཐོག་མའི་མིང་གཞི་དེ་གང་རེད་ཟེར་ན་པ་ཡིག་རེད་ནི། ད་དེ་ཉིད་དེ་གི་བཟུང་བཞག་དུས་དེ་ན་འདི་ན་དེའི་མིང་ཡིག་དེ་ནུབ་བྱང་མཚམས་ན་ཡོད་པ་རེད་ནི། དེ་ཡིན་ན་དེ་གི་གང་ཟག་དཔལ་ལྡན་ཟེར་གོ་ནོ་དེའི་རྒྱུན་གྲགས་བཤད་པ་དང་དེ་གི་ཟོར་འཕེན་པའི་སྐབས་སུ་ན། བྱང་ཤར་མཚམས་ནས་ཁ་ཧ་ར་དེ་གི་ཤར་ལྷོ་མཚམས་མ་དེ་གི་འཁོར་དགོས་ནི་རེད། དེ་ཡང་དེ་གི་ཚེས་གྲངས་ཀྱི་དབང་དུ་བྱས་ན་ཚེས་པ་6་དང་། ཚེས་པ་14། 21། 29་ཆ་ག་དེ་གི་ཡིན་ནི་རེད། འོ་དེ་ཡིན་ནི་རེད་ནི། དེ་ཉིན་དེ་ཆ་ག་རེད་གོ། དེ་གི་དེ་ལས་གཞན་པ་ཡང་དེ་མོ་ཟིག་ཡིན་ནི་མ་རེད། ད་ནི་དེ་ཚེས་པ་6་དང་21། 20་རེད། དེ་གི་ཚེས་པ་6་དང་ཚེས་པ་14། 21། 29། འོ་དེ་ཉིན་བཞི་བོ་དེ་རེད། དེ་ཉིན་བཞི་བོ་དེ་ལ། ད་དཔེར་ན་དཔལ་ལྡན་ཟེར་གོ་ནོ་དེ་ཉིད་ཀྱི་དེ་ཁ་དེ་ཉིད་ཧ་ར་ཤར་ལྷོ་མཚམས་མ་འཁོར་དེ་རྒྱུན་གྲགས་བཤད་པ་དང་གཏོར་ཟོར་འཕངས་ན། དེ་ཧ་པའི་དུས་སྐབས་སུ་རྣལ་འབྱོར་བ་དེའི་ནུས་པ་ཐོན་པ་དང་རྣལ་འབྱོར་བ་རང་ལ་ཡང་དེ་གི་མི་གནོད་པ་དེ་མོ་དེ་གི་དགེ་མཚན་འདྲ་མོ་ཟིག་དེ་གི་ལྡན་ནི་རེད། དེ་རེད། དེ་ཡིན་ན་དགྲ་བོ་ལྟ་བུ་ཟིག་དེའི་ལམ་ན་ཡོད་ཁ་ཆེ་ད་ནི། དཔེར་ན་ད་འདི་ཤར་ལྷོ་མཚམས་ན་དགྲ་བོ་དེ་གི་དཀར་སྡེ་གི་ནང་ན་ཡོད་ནི་མིང་ཡིག་ཅན་ཟིག་ཡོད་ཁ་ཆེ་ད་ངེས་པར་དུ་དེ་འཇོམས་ཐུབ་ནི་རེད། དེ་མོ་རེད། ད་དེ་ནང་གི་དཔེར་ན་དེ་གི་རང་རང་གི་དགྲ་བོ་གི་མིང་དེ་གང་ན་དེ་གི་བཞག་ན་ཆོག་འདི་ཕྱོགས་དེ་ལ་དེ་གི་བཞག་བསྡད་ཆེ་རུང་བར་དེ་གི་རང་ཉིད་གི་ཁ་འཁོར་ཕྱོགས་དེ་ལ་དེ་གི་གཏད་ཆོག་གི་ཡིན་ན་དམིགས་བསལ་གི། འོ་ད་དེ་མོ་ཡིས་དེ་གི་ཕ་རོལ་གི་དེ་གི་འོ་དེ་གི་མིང་ཡིག་གི་གང་ཅན་པོ་ཡིན་ན་དེའི་མིང་ཅན་གྱི་དེ་གི་དགྲ་བོ་དེ་གི་གཞོམ་ན། འོ་ད་དེ་ལྟར་དེ་གི་ཡང་གཏུག་རྒྱུ་ཡོད་ནི་རེད་ནི། དེ་མོ་རེད། དེ་བྱ་བ་གང་བསམ་ཐམས་ཅད་འགྲུབ་ནི་རེད་ནི། ད་དེའི་རིགས་འདྲའི་ད་དེ་ཁྱེད་རང་ཚང་མ་དེ་གི་སྦྱར་ཤེས་དགོས་གི། དེ་ཡིན་ན་ད་དེའི་འབྲས་བུ་འདྲ་ཟིག་ན་གཙོ་བོ་དེ་གི་སྤྱི་བཤད་གི་དབང་དུ་ཅིག་བྱས་ན་དེ་གི་འཆད་པའི་ཕྱོགས་སུ་ཁ་དེ་ནས་དྲག་ལས་བྱེད་པ་མི་དགོས་ཏེ་གསུངས་ཡོད་ནི་རེད་ནི། དེ་ཡིན་ན་དེ་གི་མཁའ་འགྲོ་མ་བརྒྱད་དམ་རྣལ་འབྱོར་མ་བརྒྱད་པོ་གང་རུང་ཞིག་ཏུ་འཆད་པའི་ཕྱོགས་སུ་ཁ་དེ་ནས་དེའི་ཕྱོགས་སུ་དྲག་ལས་བྱེད་ན་དེ་མི་དགེ་བ་དེ་འབྱུང་རྒྱུ་དེ་མོ་ཡིན་ནི་རེད། དེ་དང་ད་བྱེ་བྲག་ཏུ་དཔེར་ན་དེ་གི་སྒེག་མོ་དང་ཁྱབ་འཇུག་གཉིས་ཀ་རྒྱས་པའི་མདུན་དུ་དེ་གི་དམག་འགྱོ་རྒྱུ་དང་དེ་གི་ཟོར་འཕེན་རྒྱུ་དེ་མོ་དྲག་ལས་བྱེད་ནི་ཡིན་ན་སྔགས་པ་བདག་ཉིད་དེ་གི་འཆི་བར་བྱེད་ད་དེ་མོ་དེ་གི་གསུངས་ཡོད་རེད། དེ་གི་ཚངས་མ་དང་ཕག་མོ་འཆད་པའི་གདོང་དུ་དེ་གི་ཟོར་འཕངས་ན་སྔགས་པ་རང་ཉིད་བརླག་པར་འགྱུར་ར་དེ་གི་གསུངས་ཡོད་ནི་རེད། དེ་གི་གཞོན་ནུ་མ་དང་དབང་མོ་འཆད་པའི་མདུན་དུ་རྒྱུན་དྲག་བྱས་ན་སྔགས་པ་ཡི་བུད་མེད་འཆི་བར་འགྱུར་བ་ཡིན་ན་དེ་མོ་དེ་གི་གསུངས་ནི་རེད། དེ་གི་དེ་དབང་ཕྱུག་དང་དེ་གི་རྒན་བྱེད་མའི་མདུན་དུ་དྲག་ཟོར་འཕངས་ན་སྔགས་པ་ཡི་ཡོན་བདག་དང་དེ་གི་བུ་ཚ་ཆ་ག་འཆི་བར་འགྱུར་ར་དེ་མོ་དེ་གི་གསུངས་ནི་རེད། དེ་ན་རྣལ་འབྱོར་མ་བརྒྱད་དམ་མཁའ་འགྲོ་མ་བརྒྱད་པོའི་རྒྱབ་ཕྱོགས་ལ་དེ་གི་གདོང་གཏུག་མི་བྱ་བར་རྒྱབ་རྟེན་བྱས་ཏེ། དེ་བྱ་བ་དེ་དག་དེ་གི་སྒྲུབ་ནི་ཡིན་ན་དེ་ངེས་པར་དུ་གང་བསམ་ཐམས་ཅད་འབད་མེད་དུ་དེ་གི་འགྲུབ་རྒྱུ་ཅན་ད་དེ་མོ་དེ་གི་དགོས་པ་ཡོད་ནི་རེད། འོ་ད་དེ་རེད་ཡ། དེ་གི་དེ་རིང་གཙོ་བོ་འདི་ན། དེ་དེ་གི་མཁའ་འགྲོ་རྒྱབ་ཕྱོགས་དེ་དེ་གི་བཤད་ནི་རེད་ནི། དེ་ཞིག་རྣམ་པ་ཚང་མས་དེ་གི་སེམས་མ་བཟུང་ན་ད་འདི་རང་ཅིག་དྲག་ལས་རྐྱང་རྐྱང་ཅིག་ག་མ་རེད། ཅིག་བག་མ་འགྱོ་ཕྱོགས་རེད། དེ་གི་མགྲོན་པོ་འགྲོ་ཕྱོགས་རེད། བྱ་བ་གང་བསམ་ཐམས་ཅད་ཁུར་གི་ཁ་ཟིག་དེ་གི་འཁོར་ཕྱོགས་ཡོད་གི་ཡོད་ནི་རེད་ནི། ད་དེའི་སྐབས་སུ་འདི་མཁའ་འགྲོ་རྒྱབ་ཕྱོགས་དེ་ལུགས་རྣམ་པ་གཉིས་འདྲ་ཟིག་ཡོད། དཀར་མཛེས་གི་ལུགས་ཟིག་ད་ནི་དེ་གི་ཡང་ཕྱིར་གི་ལུགས་རྣམ་པ་གཉིས་ཡོད་གི། དེ་ད་ཅིག་གང་ལག་ལེན་འདེབས་བསམ་ན་དེ་དེ་ལྟར་དུ་རེད། ལུགས་གཉིས་པོ་དེ་གི་འགྲེལ་བཤད་དང་བཅས་པ་དང་ནི་དེ་བཞིན་དུ་ཅིག་རྒྱུ་ཚིག་དང་ནི་རྒྱབ་ཕྱོགས། དེ་གི་འདི་ཡང་ཕྱིར་གི་ལུགས་འདྲ་ཟིག་ཡིན་ན་གཙོ་བོ་དེ་གི་མིང་ཡིག་ངོས་འཛིན་ཚུལ་དེ་དེ་མོ་ཡག་ནི་དེ་ཅིག་ག་དེ་རྒྱས་པ་འདྲ་བོ་རེད། དེ་གི་བཤད་ནི་རེད་ནི། འོ་དེ་ལྟར་དུ་རྣམ་པ་ཚང་མས་དེ་གི་སེམས་ལ་བཟུང་། ད་དེ་རིང་གི་སློབ་ཁྲིད་གི་མཚམས་དུ་དེ་ན་འཇོག་རྒྱུ་ཡིན།